རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། གཟའ་འཁོར་འདིའི་ནང་ལ་ཕྱི་རྒྱལ་གྱི་མི་གཅིག་གིས་བོད་དུ་མ་ཎི་རྡོ་འབུམ་གཏོར་བཞིན་པ་དེའི་བརྙན་ཞིག་རྒྱ་མི་ཚོས་ཁྱབ་སྤེལ་བྱས་ཏེ། ཕྱི་རྒྱལ་བས་བོད་ཀྱི་རིག་གཞུང་ལ་མཐོང་ཆུང་བྱེད་ཀྱི་འདུག་རྒྱ་ནག་གིས་ད་ལྟའི་བར་དུ་བོད་ཀྱི་རིག་གཞུང་ལ་སྲུང་སྐྱོབ་བྱེད་བཞིན་ཡོད་ཞེས་གནས་ཚུལ་སྤེལ་བ་དེ་ལ་རྒྱལ་སྤྱིའི་དྲ་དམངས་ཀྱིས་དོགས་འདྲི་སྣ་ཚོགས་ཀྱི་ཐོག་ནས་བགྲོ་གླེང་བྱེད་བཞིན་པ་མཐོང་རྒྱུ་འདུག་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་གླེང་གཞི་སྤེལ་ས་ཁག་ཏུ་གཞིས་ཀ་རྩེ་ཁྱབ་ཁོངས་ཀྱི་ཇོ་མོ་གླང་མར་རི་འཛེག་བྱེད་སའི་སྒར་ཡོད་ས་དེ་ལ་ཕྱི་རྒྱལ་བ་གཅིག་གིས་མ་ཎི་རྡོ་འབུམ་ལ་བདག་གཏོར་བྱས་ནས་གཏོར་བཞིན་པ་དང་། དེའི་འགྲམ་དུ་རྒྱ་མོ་གཉིས་ཀྱིས་བརྙན་པར་ལེན་གྱི་ཡོད་པ་ཞིག་ཡུལ་སྐོར་བ་ཞིག་གིས་དྲ་ཐག་ལ་བཞག་ཡོད་པ། དེའི་རྗེས་ཉེན་རྟོག་པས་ཕྱི་རྒྱལ་བ་གཉིས་དེ་མཉམ་དུ་གནད་དོན་ཐག་གཅོད་བྱེད་བཞིན་ཡོད་ཚུལ་བྲིས་འདུག་དེའི་གཤམ་དུ་བསམ་ཚུལ་འབྲི་མཁན་མང་པོ་ཅིག་གིས་གནས་ཚུལ་དེ་བོད་པ་རང་ལ་ཐག་གཅོད་བྱེད་བཅུག་ན་མ་རེད་དམ་ཞེས་དང་། ཡང་ཕྱི་རྒྱལ་བ་བོད་དུ་ཡོང་མི་ཆོག་པ་མ་རེད་དམ་ཅེས་འབྲི་བཞིན་འདུག་གཞན་ཡང་བུ་མོ་དེ་གཉིས་ལ་ཡང་ཆད་པ་གཅིག་པ་གཅོད་རོགས་ཞེས་འབྲི་མཁན་འདུག་ལ། དཔེར་ན་དྲ་གྲགས་འདིས། དེ་ལས་མཐར་ཏཱ་ལའི་བླ་མས་ག་འདྲ་དགོངས་ཀྱི་ཡོད་པ་བཀའ་འདྲི་ཞུས་ན་ཞེས་ལ་སོགས་པ་བྲིས་འདུག་དེ་དང་ཕྱོགས་མཚུངས་ཡང་རྒྱ་ནག་གི་གོ་ལའི་དུས་བབ་ཀྱི་རྩོམ་སྒྲིག་པ་ཟུར་པ་དང་ད་ལྟ་རྒྱ་ནག་གཞུང་གི་དང་བླངས་མགྲིན་ཚབ་པ་ལ་བརྩི་བཞིན་པ་ཧུའུ་ཞི་ཅིན་གྱིས་ཊུའི་ཊར་དྲ་ཚིགས་ཀྱི་ཐོག་ལ། ཕྱི་རྒྱལ་བ་གཅིག་གིས་མ་ཎི་རྡོ་འབུམ་ལ་བདག་གཏོར་བྱེད་བཞིན་པ་ས་གནས་ཉེན་རྟོག་པས་ཐག་གཅོད་བྱེད་བཞིན་པ་རེད། རྒྱ་ནག་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་བཞིན་ཡོད། རྒྱའི་དྲ་དམངས་ཀྱིས་བརྙན་པར་འདི་མཐོང་བའི་རྗེས་སུ་ཁོང་ཁྲོ་ཟ་བཞིན་འདུག་ཅེས་བྲིས་ཏེ་བརྙན་པར་དེ་བཞག་ཡོད་མོད། དེ་ལ་ཕྱི་རྒྱལ་གྱི་དྲ་དམངས་མང་པོ་ཅིག་གད་མོ་ཤོར་བཞིན་པ་དང་། ཕྱི་རྒྱལ་བ་བོད་དུ་འགྲོ་ཆོག་གི་རེད་དམ། ཕྱི་རྒྱལ་བ་དེ་ཡིས་བརྙན་ལེན་མཁན་གཉིས་ཁྲིད་དེ་རང་གི་འཇོན་ཐང་ངོམ་གི་ཡོད་པ་རེད་དམ། གལ་ཏེ་ད་ལྟའི་དུས་ཚོད་ལ་མི་དཀར་པོ་བོད་དུ་སྐྱོད་དགོས་ན། དེ་ནི་གཞུང་གིས་གོ་སྒྲིག་བྱས་པའི་ཡུལ་སྐོར་རུ་ཁག་ཡིན་པས། མཐའ་སྐོར་མིས་ཁེངས་ཡོད་ས་ལ་འདི་ལྟར་བྱེད་མཁན་ཉུང་ཉུང་རེད་ཅེས་དོགས་འདྲི་མང་པོ་ཅིག་གིས་ཁེངས་འདུག་ད་དུང་བོད་མི་ཚོ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པའི་གནས་ཚུལ་དང་པར་སོགས་བཀོད་དེ། ཧུའུ་ཞིན་ཅིན་གྱིས་བཤད་པ་དེ་བདེན་པ་མིན་པ་ར་སྤྲོད་བྱེད་མཁན་ཡང་འདུག་དཔེར་ན་དྲ་གྲགས་འདིས། དེ་ནི་བོད་ཀྱི་རིག་གཞུང་གི་ཆེས་སྤྱིར་བཏང་གི་དཔེ་མཚོན་ཞིག་རེད། བོད་མིའི་རིག་གཞུང་ངོ་མ་དེ་བྱམས་དང་སྙིང་རྗེ། ཚེ་སྲོག་ལ་བརྩི་བཀུར་ཡོད་པ་དེ་རེད། དེ་མིན་བླ་ན་མེད་པའི་གོང་ས་ཏཱ་ལའི་བླ་མ་ལ་དད་པ་བྱེད་རྒྱུ་དེ་རེད། ངའི་དྲི་བ་ནི་ཁྱེད་ཚོས་དེ་ཚོ་འགྲུབ་ཐབས་ག་འདྲ་བྱེད་བཞིན་ཡོད་དམ་ཞེས་ཧུའུ་ཞིན་ཅིན་ལ་དྲི་བ་བཏང་འདུག་ང་ཚོས་སྒང་ནས་ཊུའི་ཊར་གི་སྐོར་ནས་སྐད་ཆ་བཤད་དུས་སྐབས་ལ། ད་ལྟ་ཊུའི་ཊར་ཞེས་པའི་བརྡ་སྙན་འདི་ཡིན་ན་ཡང་བསྒྱུར་བཅོས་བཏང་འདུག་ཕྱི་ཟླ་7་པའི་ཚེས་24་གི་ཉིན་ལ་ཨི་ལོན་མཱ་སི་ཁི་ཡིས་ཡོངས་གྲགས་སུ་རྒྱུན་གོམས་སུ་སོང་ཡོད་པ་གི་ཇི་གི་མཚོན་རྟགས་དེ་དང་། ད་ག་ནང་བཞིན་གྱི་ཐ་སྙད་དེ་ལ་བརྗེ་བོ་བརྒྱབ་སྟེ། དེའི་ཚབ་ལ་ཨེག་སི་རྟགས་འདི་དང་། འབོད་པའི་བརྡ་ལ་ཡང་ཡི་གེ་ཨེག་སི་འདི་གསར་བསྒྱུར་དང་ཁ་སྣོན་བྱས་འདུག་ང་ཚོས་ད་ལྟ་ཌེསི་ཊོབ་སྒང་ལ་ཊུའི་ཊར་ཁ་ཕྱེ་བ་ཡིན་ན། གསར་བསྒྱུར་བྱས་པ་ཨེག་སི་འདི་ཤར་ཡོང་གི་ཡོད་མོད། ཁ་པར་གྱི་སྐོར་ཆས་ཕབ་ལེན་བྱེད་ས་ལ་སྔར་ལྟར་ཊུའི་ཊར་དང་ཞི་ཡི་མཚོན་རྟགས་དེ་ཚོ་བརྗེས་མི་འདུག་ཨི་ལོན་མཱ་སི་ཁི་ཡིས་ཁོས་ཊུའི་ཊར་འདི་ལ་འགྱུར་བ་བཏང་ནས། རྒྱ་ནག་གི་ཝི་ཆེ་ཊི་ནང་བཞིན་སྐོར་ཆས་འདིའི་ནང་འཕྲིན་ཐུང་བསྐུར་ས་དང་དངུལ་ཁང་། སྤྱི་ཚོགས་འབྲེལ་མཐུད། ཉོ་ཚོང་། ཐ་ན་སྨན་པ་ཞིག་ལ་དུས་ཆད་བཟོ་དགོས་པ་སོགས་ཀྱང་འདིའི་ནང་དུ་ཡོད་པ། ཀུན་འཛོམས་ཀྱི་སྐོར་ཆས་ཤིག་བཟོ་རྒྱུའི་རེ་བ་ཡོད་པ་ཊུའི་ཊར་གྱི་ལས་བྱེད་པ་ཚོ་ལ་བརྗོད་ཡོད་འདུག་ཡིན་ན་ཡང་བརྡ་འཕྲིན་དཔྱད་བརྗོད་པ་མང་པོ་ཅིག་གིས་ཨ་མེ་རི་ཀ་ལ་ལག་རྩལ་སོགས་ཀྱིས་མ་འདང་བ་མེད་ཀྱང་། བརྡ་འཕྲིན་བརྒྱུད་ལམ་རང་དབང་མེད་སའི་རྒྱ་ནག་གི་སྤྱི་ཚོགས་སུ་ཝི་ཆེ་ཊི་ལྟ་བུའི་ཀུན་འཛོམས་སྐོར་ཆས་བེད་སྤྱོད་གཏོང་ཐུབ་ན་ཡང་། ཨ་རིའི་ནང་བེད་སྤྱོད་གཏོང་གི་མེད་པ་དང་། བཟོས་མེད་པ་དེ་ལ་གནད་འགག་ཅིག་ཡོད་སྲིད་པས། ཨི་ལོན་མཱ་སི་ཁི་ཡི་རེ་བ་ལྟར་འགྲུབ་རྒྱུ་ཐེ་ཚོམ་ཡིན་པ་བཤད་ཀྱི་འདུག་དེ་མིན་རྒྱུན་གོམས་སུ་སོང་ཡོད་པའི་ཊུའི་ཊར་གྱི་མིང་སོགས་བརྗེས་པ་ཡིས་སྡིངས་ཆ་བེད་སྤྱོད་གཏོང་མཁན་ཚོ་ལ་བརྡབ་གསིག་གཏོང་བཞིན་པ་ཡང་སྐྱོན་བརྗོད་བྱེད་མཁན་བྱུང་གི་འདུག་དེ་ནས་ཡང་རྣམ་པ་ཚོ་ལ་ལམ་བར་དུ་ཞེས་པའི་དྲ་ཚིགས་ཤིག་དང་། སྒྲུང་གཏམ་ལེགས་བཏུས་ཞེས་པའི་ཁ་པར་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན་ལ། འདི་ནི་ཡེ་ཤུ་གི་གསུང་རབ་དེ་ཚོ་དང་འབྲེལ་བ་ཡོད་པའི་སྒྲུང་གཏམ་100་ལྷག་ཡིག་ངོར་ཕབ་ཡོད་པ་དང་། བོད་མདོ་དབུས་ཁམས་གསུམ་གྱི་སྐད་དང་སྒྲ་འཇུག་བྱས་ཡོད་པ་ཉན་ས་ཞིག་རེད་འདུག་ལམ་བར་དུ་ཞེས་པའི་དྲ་ཚིགས་འདི་ནི་ཡེ་ཤུའི་ཆོས་ལུགས་ཀྱི་དམ་པའི་གསུང་རབ་ཀྱི་བསླབ་གཞི་གཞིར་བཟུང་བའི་ཟིན་བྲིས་དང་དཔྱད་གཞི། སྐད་རིགས། མི་ཚེའི་གཏམ་རྒྱུད། དམ་པའི་གསུང་རབ་ཀྱི་སྒྲུང་། མགུར་གླུ་སོགས་སྡེ་ཚན་མང་པོ་ཞིག་གིས་གྲུབ་འདུག་དཔེར་ན་སྐད་རིགས་ཀྱི་ནང་དུ། དང་པོ། འཇིག་རྟེན་བསྐྲུན་པའི་སྐོར། གནའ་སྔ་མོ་ཞིག་ལ་བླ་ན་མེད་པའི་དཀོན་མཆོག་གིས། འཇིག་རྟེན་བསྐྲུན་པའི་སྐོར། གནའ་སྔ་མོ་ཞིག་ལ་བླ་ན་མེད་པའི་དཀོན་མཆོག་གིས་འཇིག། དང་པོ། འཇིག་རྟེན་བསྐྲུན་པའི་སྐོར། གནའ་སྔ་མོ་ཞིག་ལ་བླ་ན་མེད་པའི་དཀོན་མཆོག་གིས་འཇིག་རྟེན་བསྐྲུན། ཡང་དམ་པའི་གསུང་རབ་ཀྱི་སྒྲུང་ལྟ་བུ། དེ་ནས་མགུར་གླུ་ལྟ་བུ། དེ་ནས་ཡང་དྲ་ཚིགས་འདི་དང་འབྲེལ་བ་ཞིག་ལ། ཀུ་ཤུ་ཁ་པར་དང་ཨན་ཌྲོ་ཡིཌ་ཁ་པར་གྱི་མ་ལག་གཉིས་ཀའི་ནང་ལ་ Excellent Stories ཞེས་པའི་སྐོར་ཆེན་འདི་ཕབ་ལེན་བྱས་པ་ཡིན་ན། འདིའི་ནང་དུ་ཁྱོན་བསྡོམས་དམ་པའི་གསུང་རབ་ཀྱི་ཞལ་ཆད་གསར་རྙིང་གཉིས་ཀའི་སྒྲུང་120་ཡོད་པ་དེ་ཚོ་ཨམ་སྐད་དང་ཁམས་སྐད་དབུས་གཙང་གི་སྐད་གསུམ་གྱི་ནང་དུ་ཉན་རྒྱུ་ཡོད་པ་དང་ལྟ་རྒྱུ་ཡོད་པ་ཀློག་རྒྱུ་ཡོད་པ་སོགས་བཤད་འདུག། ཝེ་ནེ་སི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱིས་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་སྐུ་མ་གྲོངས་པའི་སྔོན་ཏག་ཏག་དེ་ལ་ལེགས་འགྲུབ་བྱུང་ཡོད་པ། ད་ལྟ་ད་དུང་ཡིན་ན་ཡང་ཕྱིར་བསྒྲགས་བྱས་མེད་པ་གི་བོད་ཀྱི་གློག་བརྙན་གསའ་ཞེས་པ་དེ་ད་ལོ་རྒྱལ་སྤྱིའི་ཝེ་ནེ་སི་གློག་བརྙན་དུས་སྟོན་གྱི་ཐོག་ལ་གཟིགས་འབུལ་ཞུ་རྒྱུ་གི་སྡེ་ཚན་གྱི་ནང་དུ་འདེམས་ཐོན་བྱུང་ཡོད་པ་གསལ་བསྒྲགས་སྤེལ་འདུག། ཕྱི་ཟླ་7་པའི་ཚེས་25་ཉིན་ལ་ཝེ་ནེ་སི་གློག་བརྙན་དུས་སྟོན་ཐེངས་80་ཐམ་པ་ཡི་དྲ་ཚིགས་དང་ཊུའི་ཊར་དྲ་ཚིགས་གཉིས་ནང་གསལ་བསྒྲགས་སྤེལ་ཏེ། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དམ་པ་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་བོད་སྐད་དུ་རི་དྭགས་གསའ་ཡི་མིང་གསའ་ཞེས་བཏགས་ཡོད་པ། རྒྱ་སྐད་དུ་ཞུའེ་པོ་ཞེས་པའི་གློག་བརྙན་འདི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཝེ་ནེ་སི་ཐེངས་80་ཐམ་པ་ཡི་ཐོག་ལ་ཕྱིར་བསྒྲགས་འགྲེམས་སྟོན་གྱི་གཟིགས་འབུལ་ཞུ་རྒྱུའི་སྡེ་ཚན་དུ་འདེམས་ཐོན་གྱིས་ད་དུང་ཕྱིར་བསྒྲགས་བྱས་མེད་པའི་གློག་བརྙན་འདི་ཕྱི་ཟླ་8་པའི་ཚེས་30་ནས་ཕྱི་ཟླ་9་པའི་ཚེས་9་བར་གྱི་གློག་བརྙན་དུས་སྟོན་དེའི་ཐོག་གཟིགས་འབུལ་ཞུ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། གློག་བརྙན་འདི་ད་ལོའི་གློག་བརྙན་རྩེ་ཕུད་ཀྱི་འགྲན་བསྡུར་ཁྲོད་ཚུད་མེད་ཀྱང་། ཡང་དམ་པ་པདྨ་ཚེ་བརྟན་གྱི་གློག་བརྙན་ཕབ་ལེན་དང་སྒྲིག་སྦྱོར་བྱས་ཚར་བའི་གློག་བརྙན་གསར་བ་ཞིག་ཡིན་པ་རེད་འདུག། དེ་བོད་ཕྱི་ནང་གཉིས་དང་རྒྱ་ནག་གི་ཝེ་པོ་སོགས་སུ་མི་ཚོས་རེ་ལྟོས་ཆེན་པོ་དང་དོ་སྣང་ཆེན་པོ་བྱེད་བཞིན་འདུག། གློག་བརྙན་འདི་ནི་མགོ་ལོག་རྨ་སྟོད་དུ་བརྙན་ཕབ་པ་དང་། དེའི་ནང་གི་བརྗོད་དོན་གཙོ་བོ་ནི་མི་དང་སྲོག་ཆགས་མཉམ་གནས་ལ་བོད་མིའི་འདུ་ཤེས་དང་འཚོ་གནས། འགལ་འདུ་ལ་སོགས་པ་མཚོན་ཐབས་བྱས་ཡོད་འདུག། ང་ཤི་སོང་ན་ཁྱོད་ང་གསོ་དང་། དེ་ཡི་དང་ངའི་འཇིག་རྟེན་དེ་སྦྱིན་པ་སུ་བཏང་ཐུབ་ནི་རེད། དེ་ནས་ད་ལོའི་སྤྱི་ཟླ་3་པ་ནས་རྒྱ་ནག་གཞུང་གིས་གློ་བུར་དུ་རྒྱ་ནག་གཞུང་འབྲེལ་གསར་ཁང་ཁག་དང་བོད་མི་ཤེས་ཡོན་པ་དང་ཞིབ་འཇུག་པ། ཡང་རྒྱ་ནག་གི་མགྲིན་ཚབ་པ་སོགས་བརྒྱུད་དེ་བོད་ནང་གི་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭའི་སྐོར་ལ་ཕྱི་རྒྱལ་གསར་ལམ་ཁག་གིས་གནས་ཚུལ་སྤེལ་བཞིན་འདུག་པ་དེ་རྫུན་མ་རེད་ཅེས་གནས་ཚུལ་སྤེལ་བཞིན་པ་དང་། བོད་ནང་དུ་སྐད་ཡིག་རྩ་མེད་གཏོང་གི་ཡོད་པ་བདེན་པ་མིན་པ་བཅས་ཀྱི་རྩོམ་ཡིག་དང་བརྙན་པར་སོགས་ཕོན་ཆེན་པོ་ཅིག་འགྲེམས་སྤེལ་བྱེད་བཞིན་འདུག། གནད་དོན་འདིའི་ཐོག་ལ་བོད་ཀྱི་སྤྱི་ཚོགས་རིག་པ་བ་འབུམ་རམས་པ་རྒན་རྒྱལ་ལོ་ལགས་ཀྱིས་དྲ་ནང་གི་བོད་བརྒྱུད་དེ་རྒྱ་ནག་གི་འཁྱོག་བརྗོད་དེ་ལ་བརྡ་ལན་འདི་འདྲ་ཞིག་ཕུལ་སོང་། གཙོ་ཆེ་ཤོས་འབྲི་མཁན་དེ་བོད་པ་གི་ནང་ནས་གྲྭ་ལོ་ཟེར་ཡ་དེ་རེད། པེ་ཅིང་གི་དེ་རྒྱ་གི་སྤྱི་ཚོགས་ཚན་རིག་ཁང་གི་རྩོམ་རིག་ཞིབ་འཇུག་ཁང་གི་རེད། དང་པ་ངས་དེ་ཤེས་གི་ཡོད། ཁོ་གི་སློབ་གསོ་ཞིབ་འཇུག་ཡིན་མཁན་འདྲ་བོ་དེ་འདྲ་ཅང་མ་རེད། དེ་ནས་དེའི་རྒྱ་མོ་ཟིག་ལིའུ་ཤིང་ཟེར་ཡ་ཞིག་འདུག། དེ་ཁོ་གི་བརྙན་འཕྲིན་དེ་གི་མདོ་འཛིན་པ་ཞིག་རེད་ཁོ་རང་། དེ་ནས་ལིའུ་ཧུ་ཤི་ཅིང་ཟེར་ཡ་ཞིག་དེ་ཆ་ཚང་གི་ཤེས་རེད། རྒྱ་སྐད་གི་སྒང་ནས་ད་རྒྱ་ནག་གི་དབུས་གཞུང་གི་ཕྱི་ལོགས་ཁ་གཏད་རྒྱག་མཁན་གི་མྱི་གཙོ་བོ་ཞིག་ཁུར་ཟིག་རེད། བོད་ཀྱི་སློབ་གསོ་དང་བོད་ཀྱི་སྐད་ཡིག་རིག་གནས་ཆ་ཚང་ལ་ཆ་རྒྱུས་མེད་རྒྱུ། ཨ་ནི་ས་གནས་རང་ནས་སྒྲུབ་བྱེད་རྫུན་མ་དང་གནས་ཚུལ་རྫུན་མ་ཡར་བཏང་བྱ་རྒྱུ་དེ་ཁོ་རང་ཚོ་གི་མར་ཕྱི་ལོགས་ཁ་ཐུག་བཏང་བྱ་རྒྱུ་དེ་རེད་མ་གཏོགས། དེ་དང་ནི་ད་ང་རང་ཚོ་ཅིག་རིན་ཐང་ཡོད་ཡག་གི་ཅིག་དོ་སྣང་ཞེ་པོ་སྤྲད་དགོས་ཡ་ཅང་མི་འདུག་རེད། ད་ཡིན་ན་ཡང་ཁོ་རང་ཚོ་ཅིག་བརྡ་ལན་འདྲ་མ་བྱས་ན་ཡིན་གཅིག་མ་གཅིག་སྤྲད་བྱ་ན་འདི་འདྲ་ཞིག་རེད། དེའི་ནང་གི་ཁོ་རང་ཚོ་གཙོ་ཆེ་ཞིག་རྙོག་དྲ་གཙོ་ཆེ་ཤོས་དེ་རྫུན་དེ་སྒྲུབ་བྱེད་དུ་བཀོད་རྒྱུ་དེ་རེད། ང་ཚོ་བོད་ཀྱི་སྐད་ཡིག་དེ་ཡག་པོ་བཏང་འོང་རྒྱུ། སློབ་གྲྭ་ལམ་འགྲོ་བྱུང་འོང་རྒྱུ་དེ་ལབ་གི་ཡོད་རེད། དེ་རྫུན་རེད། ལམ་འགྲོ་བྱུང་ཡོང་ན་ང་ཚོ་བོད་ཀྱི་སྐད་དང་སྐད་ཡིག་དང་རིག་གཞུང་སློབ་གྲྭ་ནང་ནས་སྦྱང་རྒྱུ་གི་གོ་སྐབས་ཡོད་ཡིན་ན། སྤྱི་ཚོགས་སྟེང་ནས་གཞུང་གི་ལས་ཀ་ལས་སོ་དང་གཞུང་གི་ལས་ཁུངས་སོ་སོ་དང་གནད་འགག་གི་སྤྱི་ཚོགས་ཀྱི་དེ་སྒྲིག་འཛུགས་ཁག་གི་ནང་ན་བེད་སྤྱོད་གཏོང་གི་མེད་པ་འདི་རྒྱུ་མཚན་ག་རེ་རེད། དེ་གཅིག་བྱས། གཉིས་ནས་ཁོ་རང་ཚོ་གི་ཕྱི་རྒྱལ་གྱི་ལུང་པ་ཁ་གཏད་རྒྱག་ཡག་གི་ཆེད་དུ་རེད་མ་གཏོགས་བོད་ཀྱི་སློབ་གསོ་འདི་ལ་དོ་སྣང་ངོ་མ་སྤྲད་ལས་ཅིག་ཡར་རྒྱས་གཏོང་ཡག་གི་རྣམ་འགྱུར་ཞིག་མིན་པ་དེ་གསལ་བོ་རེད། ཡང་རྒན་རྒྱལ་ལོ་ལགས་ཀྱིས་རྒྱ་ནག་གཞུང་གིས་ཐབས་ཤེས་སྣ་ཚོགས་པ་གི་དྲིལ་བསྒྲགས་སྤེལ་བཞིན་པ་ལ་བཙན་བྱོལ་དུ་ཡོད་པ་ཚོ་ཡིན་ན་ཡང་མགོ་འཐོམ་མཁན་དེ་འདྲ་ཡོད་དུས་སྐབས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཉམས་ཞིབ་ཁང་ཁག་གིས་ཡིན་ན་ཡང་རྒྱ་ནག་གི་དྲིལ་བསྒྲགས་ལས་དོན་གྱི་ཐབས་ལམ་དང་རྣམ་པ་ལ་དོ་སྣང་བྱེད་དགོས་པ་གི་སྐོར་ནས་ཀྱང་བཀའ་གནང་སོང་། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།